མཚམས་འདི་ནས་དེ་རིང་གི་ཀུན་གླེང་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། བོད་ཀྱི་ཆབ་སྲིད་བཙོན་ཟུར་དང་བོད་རང་བཙན་འཐབ་རྩོད་པ་བསྟན་པ་དར་རྒྱས་ལགས་ཀྱིས་སྒེར་གྱི་ཐོག་ནས་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་སྤེལ་ནས་མི་ལོ་10་འཁོར་གྱི་ཡོད་པ་དང་། ད་ལོའི་ལོ་གསར་ཚེས་པ་1་གི་ཉིན་མོ་རུ་ཁོང་ཨ་མི་རི་ཁའི་ནིའུ་ཡོག་གྲོང་ཁྱེར་ནང་དུ་རྟེན་གཞི་བྱས་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་དོན་ལས་འགུལ་སྤེལ་ཆེད་ཉེ་ཆར་ཨ་མི་རི་ཁའི་ནང་དུ་ཕེབས་ཡོད་པ་རེད། དེ་རིང་ང་ཚོའི་ཀུན་གླེང་ལས་རིམ་ནང་དུ་བསྟན་པ་དར་རྒྱས་ལགས་ཆབ་སྲིད་བཙོན་པ་ཞིག་ནས་བོད་རང་བཙན་འཐབ་རྩོད་པ་ཞིག་ཏུ་ཆགས་པའི་མི་ཚེའི་བརྒྱུད་རིམ་དང་། ཁོང་རང་ཉིད་ཀྱིས་ད་བར་མི་ལོ་10་གི་རིང་ལ་བོད་དོན་ལས་འགུལ་སྤེལ་བའི་མྱོང་ཚོར་དང་། བོད་ནང་གི་ཆབ་སྲིད་བཙོན་པ་ཚོའི་གནས་སྟངས་སོགས་ཀྱི་སྐོར་ནས་བགྲོ་གླེང་ཁ་ཤས་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་ཆབ་སྲིད་བཙོན་ཟུར་དང་བོད་རང་བཙན་འཐབ་རྩོད་པ་བསྟན་པ་དར་རྒྱས་ལགས་ང་ཚོའི་བརྙན་ལེན་ཁང་ནང་དུ་ཕེབས་ཡོད། བསྟན་པ་དར་རྒྱས་ལགས་དེ་རིང་ང་ཚོའི་བརྙན་ལེན་ཁང་ནང་དུ་ཕེབས་པ་ལ་འཚམས་འདྲི་ཞུ་རྒྱུ་དང་། ད་ཁྱེད་རང་འདྲ་བྱས་ན་ནམ་རྒྱུན་ཨོ་སི་ཁྲེ་ལི་ཡ་ནང་ལ་བཞུགས་ཡོད་ས་རེད། ད་དེ་རིང་ཅིག་ཨ་མི་རི་ཁ་ལ་ཕེབས་ཡ་གི་ཅིག་རྒྱུ་མཚན་དེ་ག་རེ་ཡིན་ན། ཁྱེད་རང་ཅིག་ད་རིང་ཅིག་ལས་འཆར་འདྲ་ག་རེ་ག་རེ་ཡོད། ཐུགས་རྗེ་ཆེ། ཐོག་མར་དེ་ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་ད་ཐེངས་ཨ་རིའི་ནང་ཡོང་དགོས་ཡ་གི་རྒྱུ་མཚན་དེ། ད་རྒྱུ་མཚན་སྣ་ཁ་གཉིས་རེད། ཨ་ནི་གཅིག་དེ་ད་ངས་བོད་གཞིས་བྱེས་མཉམ་འཛོམས་མ་བྱུང་ན་ལོ་མི་གསར་ཟེར་གི་ལས་འགུལ་དེ་སྤེལ་རེད། ད་ལོ་10་ཙམ་འགྲོ་གི་ཡོད་རེད། ཨ་ནི་དེའི་ལས་འགུལ་དེ་2014་ལོ་ཐེངས་དང་པོ་ང་ཚོས་ད་རྒྱལ་ས་གཉིས་པ་རྡ་རམ་ས་ལ་ནས་འགོ་བཙུགས་རྒྱུ་ཡིན། ཨ་ནི་དུས་ཅི་དུ་ཨོ་སི་ཀྲི་ལི་ཡའི་ནང་ལོགས་ད་གྲོང་ཁྱེར་མ་འདྲ་མ་འདྲ་ནང་ལོགས་ལོ་རེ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 ་དུས་ཚོད་ཀྱི་ལས་འགུལ་དེ་སྤེལ་རིན་འགྲོ་ཡིན། དེ་བྱེད་དུས་ཙམ་པ་ད་དེའི་ལས་འགུལ་དེ་ད་ལྟ་ཅིག་རྒྱལ་ཁབ་གཅིག་ཙམ་ཙམ་མ་ཡིན་ན་ཅིག་རྒྱལ་སྤྱིའི་རང་བཞིན་གྱི་རྒྱལ་ཁབ་ནས་རྒྱལ་ཁབ་བརྒྱུད་དེ་ཅིག་འགྲོ་ཐུབ་ཡ་གི་སྒང་འོ་དུས་ཚོད་ཀྱི་གོམ་པ་གཅིག་པོ་ཡིན་ནི། ད་ཐེངས་ལས་འགུལ་དེ་སྤེལ་ཡ་དེ་དོན་དག་གཙོ་བོ་གཅིག་དེ་ཡིན། ཨ་ནི་དོན་དག་གཉིས་པ་དེ། ད་ང་རང་དང་མཉམ་དུ་ནི་བཙོན་ཁང་གཅིག་པ་གཅིག་ནི་བསྡད་མྱོང་ཡོད་རྒྱུ། ད་ལྟ་ད་རུང་བཙོན་ཁང་ནང་ལྷག་ཡོད་རྒྱུ་གི་ཆབ་སྲིད་བཙོན་པ་ཟེར་ཆོས་དབྱིངས་མཁས་གྲུབ་ཟེར་ཡ་ཟིག་སོག་ཙན་དན་དགོན་པ་གི་གྲྭ་བ་གཅིག་ཡོད་རེད། ཨ་ནི་ཁོ་ད་ལྟ་བར་དུ་ལོ་23་ལ་ནི་བཙོན་ཁང་ནང་ལྷག་ཡོད། ཨ་ནི་ད་ལྟ་ད་རུང་ཚེ་བཙོན་གྱི་གནས་སྟངས་སྒང་ཡོད་གི་དེ་འདྲའི་གི་ཆབ་སྲིད་བཙོན་པ་ཟིག་ཆགས་ཀྱི་ཡོད་རེད། ད་ཕལ་ཆེར་ང་རང་གི་ཤེས་རྟོགས་བྱས་ཡིན་ན་ཕལ་ཆེར་ད་ཆབ་སྲིད་བཙོན་པ་ད་ཡོད་གི་ཆབ་སྲིད་བཙོན་པའི་ནང་ནས་ད་བསྡད་ཡུན་ཆེས་རིང་ཤོས་བསྡད་ནི་གི་ད་མང་བ་འབྱུང་འགྱུར་གི་འདུག་ཡུན་ཚེ་བཙོན་གྱི་སྒང་གནས་བསྡད་ནི་ཆབ་སྲིད་བཙོན་པ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ཁོ་ད་ཅིག་གློད་གྲོལ་ཡོང་ཐབས་དང་འདི་འདྲའི་གི་སྐོར་ནི་གང་ཐུབ་གི་ཅིག་འདི་ཡོད་ནི་ལས་འགུལ་ག་རེ་ཅིག་སྤེལ་རྒྱུ་ན་ཅིག་ཤུགས་རྒྱབ་ཡག་གི་དུས་སུ་གི་ད་དོན་དག་སྣ་ཁ་གཉིས་འདྲ་ཟིག་སྒང་ནས་ཡོང་ཡིན་པ། ལགས་སེ། ད་ཁྱེད་རང་ད་ད་ལྟ་བར་དུ་མི་ལོ་10་གི་རིང་ལ་ད་བོད་དོན་ལས་འགུལ་སྤེལ་བསྡད་ཡོད་རེད། ཅིག་ད་ཁྱོད་རང་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན་དེ་ནང་ལོགས་ལ་ཁྱེད་རང་ཅིག་གྲུབ་འབྲས་ཆེ་ཤོས་འདྲ་དེ་ག་རེ་ཐོན་འདུག་ཡང་དེ་ནང་ལོགས་ལ་ཅིག་ད་བར་ཆད་འདྲ་ཟེར་ཡང་ན་དཀའ་ངལ་འདྲ་ག་རེ་ག་རེ་འཕྲད་ཀྱི་འདུག་ད་གྲུབ་འབྲས་ཟེར་ན་ད་སྤྱིར་བཏང་གི་ད་ངའི་ལས་འགུལ་སྤེལ་རྒྱུ་ང་ད་ང་ཚོ་ཅིག་བརྒྱུད་ལམ་ཁག་ཆེ་ཆུང་ང་མ་ལྟོས་པའི་བརྒྱུད་ལམ་ཁག་ཅིག་འགྲོ་གི་ཡོད་རེད་བ། ཅིག་དྲིལ་བསྒྲགས་ཅིག་ད་དེ་ཚོ་གྲུབ་འབྲས་འདྲ་བོ་ཅིག་བརྗོད་ན་མ་འགྲིག་ཡོད་མ་རེད་བསམ་གི་འདུག་དེ་ནས་གཉིས་པ་དེ་ད་ང་རང་དུས་སུ་ལས་འགུལ་སྤེལ་རེས་ད་སྲང་ལམ་ཐོན་ནས་སྐད་འདྲ་བོ་རྒྱབ་པའི་དུས་སུ་ལས་ཀ་བྱེད་བསྡད་དུས་ཙམ་པ་ནང་གི་ད། མི་མང་པོ་ཅིག་འབྲེལ་བ་བྱུང་གི་ཡོད་རེད། ད་མི་གང་ལ་གང་འཚམ་ཁ་ཤས་ཅིག་དོ་སྣང་ཅན་དེ་ཚོ་ལྷག་པར་དུ་ཅིག་ཆབ་སྲིད་སྒང་དེ་འདྲའི་སྒང་དོ་སྣང་ཡོད་རྒྱུ། དེ་གི་ཕྱི་རྒྱལ་གི་མི་སྣ་གཅིག་པོ་མ་ཡིན་པའི་ཅིག་རྒྱ་ནག་གི་སློབ་ཕྲུག་དེ་འདྲའི་ནི་ལྷག་པར་དུ་སྐམ་ས་ཆེན་མོ་ནས་ཡོང་ནས་སློབ་ཕྲུག་དེ་འདྲའི་ད་ཁ་ཤས་སྔ་མ་ང་ལས་འགུལ་སྤེལ་ས་ས་ཆ་ཅིག་ནས་ང་རང་གཅིག་པོ་སྲང་ལམ་མ་བསྡད་ཡོད་དུས་ཙམ་པ་རྒྱ་མིའི་སློབ་ཕྲུག་ཆུང་ཆུང་ཟིག་ཡོང་ནས་ང་ལ་དགོངས་དག་ཞུས་སོང་། ད་དེ་ཚོ་ཅིག་སེམས་འགུལ་ཐེབས་པོ་འདྲ་བོ་བྱུང་། དེ་བྱེད་དུས་ཙམ་པ་དངོས་གནས་རྒྱ་མིའི་འོག་ལ་དགོངས་དག་ཞུ་དགོས་ཡ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་བྱེད་དུས་ཙམ་པ་ང་ད་ཅིག་མི་མང་པོ་ལ་འབྲེལ་བ་དང་དེ་ནས་ཁོང་ཚོ་ངའི་ལས་འགུལ་འདྲ་བོ་སྤེལ་དེ་འདྲ་བྱེད་དུས་ད་དེའི་སྒང་ང་ཅིག་དོ་སྣང་འདྲ་བོ་བྱེད་མཁན་དང་དེ་འདྲའི་གི་འབྲེལ་འདྲིས་འདྲ་བོ་མང་པོ་ཅིག་ང་ལ་ཆགས་ཐུབ་ཡོད་རེད། དེ་ཚོ་ཚང་མ་ངའི་གྲུབ་འབྲས་ཅིག་རེད་བསམ་གི་འདུག་ཨ་ནི་ད་ཞན་ཆ་ཆེ་ཤོས་དེ་སྐད་ཡིག་གི་མ་འདང་བའི་དཀའ་ངལ་རེད། ད་ངས་ད་དབྱིན་ཇི་ཆག་ཆག་ཟིག་མི་ཤེས་གི་ཡོད་མ་རེད། ཨ་ནི་ད་དེ་ཕར་རྒྱབ་པའི་ཅིག་སྐད་ཆ་བཤད་སྐད་བྱེད་དུས་མར་གདོང་ལ་འགྲེལ་བཤད་འདྲ་བོ་རྒྱབ་དགོས་ན་ཡང་ཞེ་པོ་ཅིག་འདང་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ཕྱི་རྒྱལ་གི་ཅིག་གསར་འགྱུར་བརྒྱུད་ལམ་ད་ནི་གི་དེ་འདྲའི་གི་ཐོག་ཅིག་ཤུགས་ཆེན་པོ་ད་སྐད་ཡིག་གི་མ་འདང་ད་ནི་གི་ནི་འབྲེལ་ལམ་གི་མ་འདང་ད་དེ་འདྲའི་གི་སྒང་ནས་ཡོང་གི་ཡོད་དེ། ཨ་ནི་ད་ཞན་ཆ་ཆེ་ཤོས་འདྲ་བོ་ཅིག་རེད་བསམ་གི་འདུག་ཨ་ནི་ང་མི་གཅིག་གི་ལས་འགུལ་ཡིན་པ་སོང་ཙང་མི་གཞན་གི་ཡང་དོ་སྣང་བྱེད་ལ། ད་མི་གཅིག་ཡིན་ན་དོ་སྣང་ཆུང་བ་ཡོད་རེད། མི་མང་པོ་ཅིག་ཡོད་ན་ཨ་ནི་ཁོང་ཚོ་བསམ་བློ་མ་འདྲ་བ་མང་པོ་ཅིག་མཉམ་དུ་འདུ་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཁོང་ཚོའི་སྐད་ཡིག་ཡིན་ན་འདྲ་མིན་སྣ་ཚོགས་ཤེས་མཁན་ནང་ཡོང་གི་ཡོད་རེད། མི་ཚང་མ་གི་ད་མང་པོ་ཅིག་མཉམ་དུ་ཡོད་ན་ཡང་ཤུགས་ཆེ་ཡོད་རེད། ད་ཡིན་ན་ད་མི་གཅིག་ཡིན་དུས་ཙམ་པ་ནི་གི་མི་གཅིག་གི་བསམ་བློ་དེ་གང་ཡོད་དེ་ད་ནི་གི་ཨ་ནི་ཁོ་རང་གི་ཅིག་སྐད་ཡིག་ད་དེ་འབྲེལ་ལམ་གི་གནས་ཚུལ་དེ་མ་གཏོགས་སྙོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ད་ཞན་ཆ་ཆེ་ཤོས་འདྲ་བོ་དེ་འདྲ་ཅིག་རེད་བསམ་གི་འདུག། ལགས་སེ། ད་བསྟན་པ་དར་རྒྱས་ལགས་ཁྱེད་རང་འདྲ་བྱས་ན་ད་སྔ་མ་བོད་ནང་ལ་ཡོད་དུས་ད་རྒྱ་ནག་གཞུང་གིས་ཅིག་ད་ཉེས་མིང་འདྲ་མི་འདྲ་བཙུགས་བྱས་ད་ཁྱེད་རང་བཙོན་འཇུག་ཐེངས་མ་གཉིས་དེ་འདྲ་བྱས་འདུག་བ། ད་དེ་ཅིག་ཁོ་རང་ཚོ་གི་ཅིག་ཁ་གཡར་ས་ཟེར་ན་རེད། ད་རྒྱུ་མཚན་འདྲ་དེ་ག་རེ་རེད། དེ་བཙོན་འཇུག་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། སྐབས་དེ་དུས་ཅིག་བོད་ནང་ལ་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ཡོད་རེད། རེད། ད་ང་བཙོན་འཇུག་བྱེད་གི་དུས་ཚོད་གཉིས་ཀ་གི་དུས་ཚོད་དེ་འདྲ་གི་མ་རེད། ད་དང་པོ་དེ་2001ནས་2006བར་དུ་བཙོན་ཁང་ང་ལྷག་རེད། ནས་གཉིས་པ་དེ་2008ལ་ཟིན་རེད། དེ་བྱེད་དུས་ཙམ་པ་དུས་ཚོད་གི་ཆ་ནས་མ་འདྲ་བ་ཞིག་ཆེན་པོ་ཡོད་རེད། ཡིན་ན་ད་དང་པོ་དེའི་སྐབས་སུ་འདྲ་ཟིན་མཚོན་ན་ད་ང་ཁོང་ཚོས་ཟིན་དགོས་ཡ་གི་རྒྱུ་མཚན་དེ་ང་2000ཐམ་པ་ལོ་རྒྱ་གར་ཡོང་ནས་2001གི་ལོ་ཕར་བོད་ནང་འགྲོ་དུས་ཙམ་པ་ནས་ངས་ད་འདི་ང་ཚོ་བཙན་བྱོལ་ནས་འདི་ཡིག་ཆ་མང་པོ་ཞིག་ཕར་ཁུར་འགྲོ་རེད། ནས་ད་བོད་ཀྱི་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན། བཙན་བྱོལ་བོད་མིའི་བཅའ་ཁྲིམས། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྙིང་གི་ནོར་བུ་འདི་འདྲའི་དེབ་145ཟིག་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་པར་མང་པོ་ད་དེ་འདྲའི་བྱས་ནས་ཅ་ལག་མང་པོ་ཅིག་ཁྱེར་རེ་ཕར་འགྲོ་རེད། དེ་དུས་རྒྱ་ནག་གི་མཐའ་སྲུང་དམག་མི་གིས་འཇུ་བཟུང་བྱས་བསྡད་དེ་ནི་ང་ད་གཞིས་ཀ་རྩེ་འབྲིང་རིམ་མི་དམངས་ཁྲིམས་ཁང་གི་རྒྱལ་ཁབ་ཁ་བྲལ་གི་ནག་ཉེས་འདུག་ལབ་བསྡད་དེ་དེ་འདྲའི་གི་ནག་ཉེས་ཅིག་བཙུགས་བསྡད་དེ་ནི་ལོ་4དང་ཟླ་བ་6གི་ད་བཙོན་འཇུག་གི་ཁྲིམས་ཐག་བཅད་དེ་རེད། ཡིན་ན་ད་ང་བཙོན་ཁང་ནང་བསྡད་ཡ་དེ་ལོ་4དང་ཟླ་བ་10ལ་བསྡད་དགོས་ཁེལ་ཡོད་རེད། ད་ཁོང་ཚོ་ཡང་རྣམ་འགྱུར་དྲང་མོ་མི་འདུག་ཟེར་ཟླ་བ་4ཟིག་སྡུག་སྦྱོང་བ་བཏང་ཡིན་དུས་སུ་བསྡད་དགོས་ཁེལ་ཡོད་རེད། ད་སྐབས་དེ་གི་བོད་ནང་གི་གནས་སྟངས་འདི་འདྲ་བོ་ཅིག་མཚོན་ན་ཡིན་ན་ད་ལྟ་ནང་བཞིན་གི་བརྡ་འཕྲིན་གི་དུས་རབས་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོ་ད་ཐ་ན་ཁ་པར་ཅིག་ག་ར་ཡོད་མ་རེད། ཕན་ཚུན་འབྲེལ་ལམ་དེ་ཚོ་ཚང་མ། ད་མི་དང་མི་ཁོ་ན་བརྒྱུད་ཡ་མ་གཏོགས་མིན་ནི་ལམ་ཁ་མེད་ཡ་གི་སྐབས་དེ་འདྲའི་ཅིག་རེད། ཨ་ནི་སྐབས་དེ་ལ་ད་རྒྱ་ནག་གི་རྒྱལ་གཅེས་ཆོས་གཅེས་གི་ད་ལས་འགུལ་དེ་གི་ཚ་རླབས་འཕྱུར་ཁོ་ནས་སྒང་ཟིག་རེད། འོ་དེ་བྱེད་དུས་ད་གནས་སྟངས་ལ་འགྲོ་ཧ་ཅང་གི་ད་ག་རེ་ཟེར་དགོས་འགྲོ་གོ། དེ་འདྲའི་གི་སྐབས་ཟིག་རེད། ཨ་ནི་བཙན་བྱོལ་ར་ད་གསར་འགྱུར་རེ་མང་པོ་ཡར་བཙན་བྱོལ་ར་ཡོང་། ཨ་ནི་ཁ་ཤས་ད་འདི་ལ་ཡུན་རིང་པོ་བསྡད་གི་ཡོད་རེད། ཁ་ཤས་ཁ་ཐུག་ག་མར་ར་ལོག་ཨ་ནི་དུས་སུ་ཅིག་གསར་འགྱུར་དེ་ཚོ་སྐབས་དེ་ལ་ད་ཅིག་གཞིས་བྱེས་གཉིས་ཀྱི་བར་གྱི་ཟམ་པ་འདྲ་འདྲ་བོ་ད་ཡར་ར་གནས་ཚུལ་ཁུར་ཡོང་གི་ཡོད་རེད། མར་ར་གནས་ཚུལ་བསྐྱལ་འཇོག་གི་ཡོད་རེད། དེ་འདྲའི་འདྲ་བོ་ཅིག་གི་སྐབས་ཅིག་རེད། ད་གནས་སྟངས་འདྲ་འདྲ་བོ། ལགས་སེ། ད་ཁྱེད་རང་ད་གོང་དུ་གསུངས་པ་ནང་བཞིན་བྱས་ན་ད་ཁྱེད་རང་རྒྱ་ནག་གི་བཙོན་འོག་ལ་ད་ལོ་5ཙམ་དེ་འདྲ་བསྡད་དགོས་ཁེལ་ཡོད་ས་རེད། དེ་ཡིན་དུས་ད་ཁྱོད་རང་གིས་ཅིག་ཉམས་མྱོང་སྒོ་ནས་ཅིག་ཚོད་དཔག་བྱས་པ་ལྟར་ན་ད་དེང་སང་བོད་ནང་ལ་ད་ཆབ་སྲིད་བཙོན་པ་དེ་ཚོ་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ཡོད་རེད་ཚོར་གི་འདུག་ཁྱེད་རང་གིས། ད་ད་ལྟའི་ཆ་གི་ཆབ་སྲིད་བཙོན་པ་དེ་ཚོ་གི་གནས་སྟངས་ནི་ད་བཙོན་ཁང་རང་གི་གནས་སྟངས་བཤད་དགོས་ན་ཁག་པོ་ཞེ་པོ་རེད། ད་ག་རེ་ཟེར་དུས་ང་ཚོ་དེ་རྒྱུས་ལོན་བྱེད་དཔེ་དཀའ་ལས་ཁག་པོ་རེད། ཕྱི་ལོགས་ཡིན་ན་ད་ང་ཚོས་ག་རེ་ཟིག་ཧ་གོ་གི་འདུག་ལབ་ཡིན་ན་ཆབ་སྲིད་བཙོན་པ་ཡིན་པ་ཕྱི་ལོགས་བཏང་བཞག་ཚར་བའི་རྗེས་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་དེ་གསལ་བོ་ཞེ་པོ་ཅིག་རེད་ཤག་དེ་ཡིན་པ་སོང་ཙང་ཨ་ནི་ད་འདི་འདྲའི་གི་སྒང་ང་ང་ཚོ་ཅིག་ཡང་ཕྱག་ལས་གནང་ཐུབ་མཁན་བྱུང་ན་དཔེ་ཡག་པོ་འདུག་བསམ་གི་འདུག་ག་རེ་རེད་ཟེར་དུས་ཙམ་པ་ཆབ་སྲིད་བཙོན་པ་ཕྱི་ལོགས་ལ་བཏང་བཏང་དུས་ད་རྒྱ་ནག་གི་ཅིག་ཁེར་རྐྱང་འཇོག་ཡ་གི་ཐབས་ཤེས་ཅིག་བཏང་བསྡད་དེ་ནི་ཁོ་མི་དང་འབྲེལ་འདྲིས་ཅིག་རྩ་བ་ཉིད་ནས་མ་བྱེད་ག་ཨ་ནི་གལ་སྲིད་མི་དང་མཉམ་དུ་ཨ་ནི་འབྲེལ་འདྲིས་བྱས་ཡིན་ན་མི་ཕ་རོལ་གི་སྔོན་མ་ཡིན་ན་ད་ཅིག་ཁོ་དཔའ་བོ་ཡིན་པ་ད་ད་ཅིག་ཆབ་སྲིད་བཙོན་ཟུར་བོད་དོན་གི་སྒང་འདི་བྱེད་མཁན་ཡིན་དུས་མི་གཞན་དག་གི་ཡིན་ན་ཅིག་མཐོང་འདྲ་འདྲ་བོ་ཅིག་དེ་བྱས་ཡོད་རེད། དེ་ནི་གི་དེ་བོད་པ་གི་སེམས་ནང་ནས་མཐོང་བརླག་སོང་ནས་སྐད་ཆ་མ་རེད། དེ་ནི་གི་མ་གཞི་ནས་དེ་ལ་མཐོང་བཞག་དུས་ཙམ་པ་ནི་གི་ཕར་ཕྱོགས་མཐོང་འཇོག་མཁན་ལ་དཀའ་ངལ་འཕྲད་གི་ཡོད་རེད། དེའི་རྒྱུ་མཚན་གི་ཁོ་ཁེར་རྐྱང་ང་མ་འཇོག་རང་འཇོག་ད་ཆགས་གི་ཡོད་རེད། དེ་བྱེད་དུས་ཁོ་ཁེར་རྐྱང་ང་འཇོག་ཡ་ཨ་ནི་ལས་ཀ་མ་རག་ཨ་ནི་འཚོ་གནས་ཡ་དཀའ་ངལ་འཕྲད་ཡ། ཐ་ན་ཁོ་གི་དཔེ་དེ་ད་དོན་མེད་ད་ད་ཟེར་གི་རུབ་རྡུང་བྱས་བསྡད་དེ་རྡུང་ཡ་དེ་འདྲའི་གི་གནས་སྟངས་ཡོང་གི་འདུག་དེ་ཡིན་པ་སོང་ཙང་ཨ་ནི་ད་འདི་འདྲའི་གི་སྒང་ང་ང་ཚོ་ད་ཅིག་ད་ལྟ་ད་སྔོན་དང་མ་འདྲ་བའི་ཡང་ད་དུས་རབས་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་དཔེར་ན་ཆབ་སྲིད་བཙོན་མ་བཙོན་ཁང་ནང་ནས་ཕྱི་ལོགས་ལ་བཏང་ཚར་ཡིན་ན་བཙོན་ཁང་ནང་ཐད་ཀར་ལོག་མཁན་མེད་ཡིན་ན་བཙོན་ཁང་ནང་ཕྱི་ལོགས་ལ་བཏང་ཚར་ཡིན་ན་ཕྱི་རྒྱལ་ལེན་ཐུབ་ཡ་འདྲ་འདྲ་བོ་དེ་འདྲའི་གི་ཅིག་ལམ་ཁ་ཟིག་གི་ད་འདི་གཞུང་དང་གཞུང་ལ་སྐད་ཆ་བཤད་དེ་ཅིག་གི་ལས་ཀ་འདྲ་བོ་བྱས་ན་དཔེར་ན་ཨ་རི་ལ་ཁ་ཐུག་ག་ཆབ་སྲིད་བཙོན་པ་ཁོ་གློད་གྲོལ་བཏང་ན་ཨ་རི་ཁ་ཐུག་ག་འགྲོ་ཐུབ་ཡ་འདྲ་བོ་དེ་འདྲའི་གི་ཅིག་ལམ་ཁ་ཅིག་བཟོ་ཐུབ་པ་ཡིན་ན་ཏན་ཏན་ནི་ཅིག་ཆབ་སྲིད་བཙོན་མ་དེ་ཚོ་སེམས་ཤུགས་འཕར་ཡ་དང་ཁོང་ཚོ་དཀའ་ངལ་མ་འཕྲད་པ་དང་མང་པོ་ཅིག་ཅིག་བོད་ནང་གི་བོད་མི་དེ་ཚོ་ཡིན་ན་སེམས་ཤུགས་མ་ཉམས་པ་དང་ཅིག་གནས་སྟངས་མང་པོ་ཅིག་ཕན་པོ་འདྲ་བོ་མེད་འགྲོ་བསམ་གི་འདུག་ད་དེ་དཀའ་ངལ་ཆེ་ཤོས་ཅིག་རེད་བསམ་གི་འདུག་ ལགས་སེ། ད་བསྟན་པ་དར་རྒྱས་ཡིན་ན་དགོངས་དག་ཁྱེད་རང་ད་ཆབ་སྲིད་བཙོན་ཟུར་ནས་དེ་ནས་དེང་སང་བོད་རང་བཙན་འཐབ་རྩོད་པ་ཞིག་ཆགས་བསྡད་ཡོད་ར། ད་འདས་པའི་ལོ་10་ཙམ་གྱི་རིང་ལ་ད་ཁྱོད་རང་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་འདྲ་བྱས་ན་བོད་རང་བཙན་དེ་རྦད་དེ་འགྱུར་བ་མེད་པ་དེ་འདྲ་འཛིན་བསྡད་འདུག་དེ་ཀྱི་ལྟ་བ་ལངས་ཕྱོགས་དེ་འདྲ་འཛིན་དགོས་ཡ་གི་རྒྱུ་མཚན་འདྲ་དེ་ག་རེ་ཡིན་ན། རེད། ད་ངས་བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་དེ་ད་ལོ་10་གི་གོ་རིམ་ཁྲོད་ན་ཟིན་རྒྱུ་གི་མ་རེད། སྤྱིར་བཏང་ད་ང་རང་དང་པོ་ནས་ནི་གི་ལངས་ཕྱོགས་ད་ག་རང་རེད། ད་བཙོན་ཁང་འགྲོ་དུས་ང་བོད་རང་བཙན་གྱི་ཆེད་དུ་འགྲོ་རྒྱུ་རེད། ཡིན་ན་ད་ནི་གི་ད་བོད་རང་བཙན་གྱི་ལྟ་བ་དེ་དོར་མ་ཐུབ་པ་གི་དཀའ་ངལ་འདྲ་འདྲ་བོ་ཟེར་ན་ད་དེའི་གི་གནས་སྟངས་འདྲ་འདྲ་བོ་གཙོ་བོ་དེ་ད་རང་བཙན་བློས་གཏོང་བྱེད་དགོས་རེད་ལབ་དུས་ཙམ་པ་དེ་ང་རང་གི་སེམས་ནང་ནས་བཟོད་གི་མི་འདུག་ནས་བློས་གཏོང་བྱེད་ཐུབ་གི་མི་འདུག་དེ་མ་ཐུབ་དུས་ཙམ་པ་ནི་ངས་རང་བཙན་འཐབ་རྩོད་དེ་གསལ་བོ་བྱས་ནས་ང་རང་བཙན་པ་ཡིན། རང་བཙན་དགོས་གི་འདུག་ཅེས་བཤད་བཞག་ཡིན་ན་རང་བཙན་ཟེར་ཡ་འདི་ང་ཚོ་བོད་རང་བཙན་ཟེར་ཡ་དེ་དྲང་མོ་བཤད་ན་དྲང་བདེན་གི་ལས་ཀ་ཅིག་རེད། འདི་ངོ་གནོང་དགོས་ཡ་གི་གནས་སྟངས་ཅིག་མ་རེད། དེའི་རྒྱུ་མཚན་གི་ངས་འདི་གསལ་བོ་བྱས་ཏེ་དེ་ང་བོད་རང་བཙན་འཐབ་རྩོད་པ་ཅིག་ཡིན། ཨ་ནི་བོད་རང་བཙན་གལ་ཆེ་ཤོས་རེད་ཅེས་ངས་གསལ་བོ་བྱས་ནས་བཤད་དགོས་ཡ་དེ་རྒྱུ་མཚན་གཉིས་པ་དེ་དེ་འདྲའི་ཅིག་རེད། ཨ་ནི་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ཙམ་པ་སྤྱིར་བཏང་གི་རྒྱ་ནག་གི་འདིའི་དཔོན་རིགས་འདི་ཚོ་ལ་ད་དྲང་མོ་བཤད་ན་ཡིད་ཆེས་ཤིག་རྩ་བ་ཉིད་ནས་ཡོང་ཐུབ་པའི་གནས་སྟངས་མི་འདུག་ད་ང་ཚོ་གལ་སྲིད་ཅིག་ང་ཚོའི་བར་བ་དེ་ཟིག་ཅིག་སྐད་ཆ་ཟིག་བྱུང་ངས་ཅིག་ཞི་འགྲིག་ཟིག་ཡོང་ཡ་གི་གལ་སྲིད་གནས་སྟངས་ཟིག་ཡོད་པའི་དབང་དུ་བཏང་ཡིན་ན་ནི་ཁོང་ཚོ་ལ་ང་ཚོ་ག་འདྲ་བྱས་ནས་ཡིད་ཆེས་བྱེད་དགོས་རེད། ད་ཡིད་ཆེས་ཁོ་རྩ་བ་ཉིད་ནས་ཡོང་ཐུབ་ཀྱི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་ཅིག་བོད་རྒྱ་གཉིས་ཀྱི་བར་གྱི་རྒྱ་ནག་གཞུང་གི་བཟོས་བཏང་ནས་ཅིག་བོད་དང་རྒྱ་གཉིས་ཀྱི་བར་གྱི་དེའི་འཁོན་སེམས་ཆེན་པོ་དེ་ཞི་འཇགས་ཡོང་ཡ་ལ་ཐབས་བརྒྱ་ཇུས་སྟོང་ཟིག་བཏང་ཡོད་རེད། ད་ནི་གི་མཐའ་མ་སྔ་མ་དེ་2009་ལ་རྒྱ་ནག་གི་ག་རེ་ལན་བརྒྱབ་རེད། ཏཱ་ལའི་ཁོ་རང་གི་ད་ལྟ་རང་བཙན་ཁུངས་མ་འཁྱོལ་རེད་ཟེར་རྦད་དེ་ངོ་མཚར་འདྲ་གི་འདུག་ད་དེ་འདྲའི་བྱས་ཡིན་ན་ནི་ང་ཚོ་ཡོང་ཡ་གང་ཅིག་མེད་རེད་པ། དེ་བྱེད་དུས་ཙམ་པ་ནི་གི་ནི་རྒྱ་ནག་གཞུང་གི་འདི་དཔོན་རིགས་དེ་ཚོ་ལ་ཡིད་ཆེས་རྩ་བ་ཉིད་ནས་ཡོང་ཐུབ་ཡ་གི་གནས་སྟངས་མི་འདུག་དེ་འདྲའི་ཅིག་གི་ཐོག་ནས་ནི་ངས་ད་ལྟ་འདི་བྱེད་ཀྱི་ཡོད། ལགས་སེ། ད་ཁྱེད་རང་གིས་ད་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་དེ་སྤེལ་ནས་ལོ་10་ཙམ་འགོར་གྱི་ཡོད་ས་རེད། ད་ལོ་ཡིན་ན། ཨ་ནི་ད་ཁྱོད་རང་ལས་འགུལ་སྤེལ་དུས་ན་རེད། ད་ནམ་རྒྱུན་མི་གྱིས་ཕ་རོལ་པོ་ཅིག་ལ་ད་བོད་དེ་ལོ་རྒྱུས་ཐོག་ནས་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་རེད་ཟེར་ནས་དེ་འདྲ་གི་བརྡ་ལན་དང་ལན་ཅིག་རྒྱབ་དགོས་ན་ཅིག་དུས་ཚོད་སྐར་མ་1་ཙམ་ནང་ལོགས་ལ་ལན་ཐུང་ཐུང་ཅིག་ག་འདྲ་བྱས་ནས་རྒྱབ་ཀྱི་ཡོད་ཁྱེད་རང་། རེད། ད་ང་ཚོ་བོད་རང་བཙན་གཙང་མ་ཡིན་པའི་བདེན་དཔང་ཅིག་ང་ཚོ་སྐར་མ་1་གི་ནང་ང་ཤོད་ལ་ཡིན་ན་ཡག་ཤོས་དེ། ང་ཚོ་བོད་རང་བཙན་གཙང་མ་ཡིན་པའི་སྐབས་ཀྱི་ཁྲིམས་མཐུན་གྱི་རྒྱལ་པོ་མཐའ་མ་དེ་ད་ལྟ་སྐུ་དངོས་སུ་བཞུགས་ཡོད་པ་འདི་བོད་རང་བཙན་གཙང་མ་ཡིན་པའི་བདེན་དཔང་རེད། རྒྱལ་བ་ཡིད་བཞིན་ནོར་བུས་ད་ལྟ་བར་དུ་ནི་གི་ད་སྐུ་ཚེ་གང་བོ་ས་མཐའ་བཞུགས་དགོས་ཁེལ་ན་རྒྱ་ནག་གི་དབང་སྒྱུར་ངོས་ལེན་མ་བྱས་བཞུགས་ཡོད་འདི་ང་ཚོ་བོད་རང་བཙན་གཙང་མ་ཡིན་པའི་བདེན་དཔང་རེད། དེ་ཡིན་པ་སོང་ཙང་བདེན་དཔང་གསོན་པོ་ཟེར་ན་འདི་འདྲ་ཅིག་མ་གཏོགས་ཡོད་མ་རེད། གལ་སྲིད་བདེན་དཔང་གསོན་པོ་བསྟན་ནས་ཁས་མ་ལེན་ན་ཁས་མ་ལེན་མཁན་ཁོ་རང་འགྲིག་གི་ཡོད་མ་རེད། དེ་བསམ་གི་འདུག་ངས། ལགས་སེ། ད་ང་ཚོའི་མི་ཐོག་དེ་ད་འཐབ་རྩོད་པ་ཅིག་གི་ད་མི་ཐོག་དེ་འདྲ་ཆགས་ཡོང་དུས་ཁྱོད་རང་གིས་ད་ཅིག་གལ་ཆེ་ཤོས་དེ་ག་རེ་རེད་དགོངས་ཀྱི་འདུག་གལ་ཆེ་ཤོས་དེ་མཐུན་སྒྲིལ་རེད། ད་ང་ཚོ་སྔོན་མ་རྒྱལ་ཁབ་ཤོར་དུས་ར་ང་ཚོ་ཕྱི་རྐྱེན་ནང་རྐྱེན་གཉིས་ཡོད་རེད། ང་ཚོ་ད་ཕྱི་ནས་ད་བཙན་འཛུལ་གྱི་དེ་དཀའ་ངལ་གཅིག་ཡོད་རེད། ད་ནང་ནས་མ་འཆམ་པ་ད་ནང་གི་གཅིག་སྒྲིལ་མ་ཐུབ་པའི་དཀའ་ངལ་གཅིག་ཡོང་གི་ཡོད་རེད། ད་རྒྱལ་ཁབ་སླར་གསོ་གི་གོ་རིམ་ཁྲོད་ན་ར་ད་རང་རེད། ང་ཚོ་ནང་ཁུལ་ནས་མཐུན་སྤྱིར་བཏང་གི་ལྟ་བ་འདྲ་མི་འདྲ་ཡོད་ན་འཐབ་རྩོད་གི་གོ་རིམ་ཁྲོད་ན་ད་སྔོན་མ་ཡིན་ན་ད་ལྟ་འདི་འཇིའུ་མི་རིགས་གི་འཐབ་རྩོད་གི་གོ་རིམ་ཁྲོད་རེད། རྒྱ་གར་གི་འཐབ་རྩོད་གི་གོ་རིམ་ཁྲོད་རེད། སྤྱིར་བཏང་གི་ལྟ་བ་འདྲ་མིན་སྣ་ཚོགས་གི་ཅིག་འདིའི་རང་བཙན་ག་འདྲས་བྱས་ནས་སྒྲུབ་དང་མ་སྒྲུབ་གི་སྒང་ང་དཔེ་མི་སྲིད་གི་རྩོད་གཞི་ཆེན་པོ་རེད། ད་རྒྱ་གར་ཡིན་ན་རེད། ད་སྔོན་མ་ཁ་ཤས་ཀྱིས་ཞི་བའི་ལམ་མ་འགྲོ་དགོས། ཁ་ཤས་ཀྱིས་དྲག་པོའི་ལམ་མ་འགྲོ་དགོས། ཁ་ཤས་ཀྱིས་རང་སྐྱོང་བཙལ་གི་ཡིན། ཁ་ཤས་ཀྱིས་རང་བཙན་བཙལ་གི་ཡིན། འདྲ་མིན་སྣ་ཚོགས་ཤིག་བྱུང་ཡོད་རེད། ད་ག་ནང་བཞིན་ད་འཇིའུ་མི་རིགས་འདྲ་འདྲ་ཟེར་ན་དང་པོ་གོ་ཁ་ཤས་ཀྱིས་ད་རྩ་བ་ཉིད་ནས་རྒྱལ་ཁབ་དགོས་མ་རེད་ལབ་གི་ཡོད་རེད། དེ་འདྲའི་འདྲ་འདྲ་བོ་གི་གནས་སྟངས་མང་པོ་ཅིག་ཁོང་ཚོ་ཡོང་གི་ཡོད་རེད། དེ་ནི་གི་ཡིན་ན་མཐའ་མའི་ང་ཚོའི་ད་ཁོང་ཚོའི་བར་འཁོན་སེམས་ཀྱིས་གཅིག་གཅིག་འཁོན་འཛིང་བྱས་བསྡད་དེ་རྦད་དེ་དགྲ་བྱས་ཡ་ཟེར་ནང་ཁར་དེ་འདྲའི་གི་གནས་སྟངས་མ་ཡོང་བ་ཡིན་ན་སྤྱིར་བཏང་གི་རྩ་བའི་ལྟ་བ་འདྲ་མིན་ཡོད་དེ་གི་དཀའ་ངལ་ཅིག་ངས་དམིགས་བསལ་ཡོང་གི་རེད་བསམ་གི་མི་འདུག་ཡིན་ན་ད་ནང་གི་ད་ང་ཚོའི་བར་ཅིག་དགྲ་འཛིན་གི་བསམ་བློ་འདྲ་འདྲ་བོ་སྤུན་ཟླ་ནང་ཁར་དེ་འདྲའི་ཅིག་ཡོང་བ་ཡིན་ན་ནི་ད་དེ་དཀའ་ངལ་ཆེ་ཤོས་རེད། ལགས་སེ། ད་ཁྱེད་རང་ད་རིང་ཨ་མི་རི་ཀ་ནིའུ་ཡོག་གྲོང་ཁྱེར་ནང་དུ་ཕེབས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡང་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་དེ་འདྲ་སྤེལ་བྱས་ཡོད་ས་རེད། ད་རྩ་བའི་ཆ་ནས་ད་ལྟ་འདས་པའི་ལོ་10་ནང་ལོགས་ལ་ཁྱེད་རང་གིས་ལས་འགུལ་ག་འདྲ་ག་འདྲ་སྤེལ་རེད་ཅེས་དེ་ཚོའི་ཅིག་ངོ་སྤྲོད་མདོར་བསྡུས་ཅིག་གནང་དང་། རེད། ད་ངས་ལས་འགུལ་དེ་ཚོ་སྤེལ་སྟངས་མ་གཞི་ནས་རྣམ་པ་མ་འདྲ་བ་ཞེ་པོ་དེ་འདྲའི་ཅིག་ཡོད་མ་རེད། ད་ངས་ ལས་འགུལ་དེ་སྤེལ་བའི་སྐབས་སུ་ནི་ད་ངས་2014་ལོ་ཐེངས་དང་པོ་ལས་འགུལ་དེ་འགོ་བཙུགས་དུས་ཙམ་པ་ད་ངས་དམིགས་ཡུལ་ཟེར་ན་ནི་གི་ཅིག་བསམ་བློ་ན་འདྲ་བོ་བཏང་སྟངས་དེ་དེ་འདྲའི་ཅིག་རེད། ད་ག་རེ་རེད་ཟེར་དུས་ང་ཚོ་ལོ་སར་ཟེར་ཡ་འདི་སྤྱིར་བཏང་གི་ད་ནང་མི་མཉམ་འཛོམས་བྱེད་ས། སྤུན་ཟླ་ལྷན་འཛོམས་བྱེད་ས། དེ་འདྲའི་གི་ད་དུས་ཆེན་གལ་ཆེན་པོ་ཞེ་པོ་ཅིག་ད་ཨ་མ་གཅིག་ག་ཕྲུ་གུ་གཅིག་ཡོད་ཡིན་ན་ནི་གི་ནི་ད་ཕྲུ་གུ་དེ་ཡིན་གཅིག་མིན་གཅིག་གི་ད་ལོ་སར་གཅིག་ཕེབས་ཤོག་ཟེར་གི་རེད་བ། ད་དེ་ཡིན་པ་སོང་ཙང་ལོ་སར་དེ་ནང་མི་མཉམ་འཛོམས་བྱེད་ཡ་གི་དུས་ཚོད་དེ་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ད་བོད་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ད་དེ་ཚོ་དང་ཨ་ནི་ད་ལྟ་ད་བཙོན་ཁང་ནང་མནར་གཅོད་མྱངས་དང་མྱོང་བཞིན་པའི་ཆབ་སྲིད་བཙོན་པ་དེ་ཚོ་ལ་ནང་མི་མཉམ་འཛོམས་ཀྱི་སྐལ་བ་ཡོད་མ་རེད། ཨ་ནི་ད་ཁོང་ཚོ་དཔེར་ན་མི་ཚང་མ་ལ་ནང་མི་མཉམ་འཛོམས་བྱུང་། ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་དུས་ཁོང་ཚོ་ལྷག་པར་དུ་སོ་སོའི་བུ་གུ་ཡིན་ན་རེད། སོ་སོའི་ཕ་མ་སྤུན་མཆེད་ག་རེ་ཡིན་ན་དེ་ཡོང་ཡ་མེད་སོང་ཙང་ཨ་ནི་ཁོང་ཚོ་ལ་དམིགས་བསལ་གྱི་སྐྱོ་སྣང་ཡོད་རེད། དེ་བྱེད་དུས་ཙམ་པ་ངས་ར་ང་ཡིན་ན་ང་ཁྱེད་རང་ཚོ་དང་མཉམ་དུ་ཡོད་ཟེར་ངས་ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཡ་གི་ཆེད་དུ་ཨ་ནི་ལས་འགུལ་དེ་ད་བོད་གཞིས་བྱེས་མཉམ་འཛོམས་མ་བྱུང་ན་ལོ་གསར་གི་མིན་ཟེར་ནས་དུས་སུ་གི་བསྡད་དེ་ད་དམ་བཅའ་འདྲ་བོ་ཅིག་ལས་འགུལ་སྤེལ་ཡིན་པ། ལགས་སེ། ད་དེང་སང་སྤྱིར་བཏང་སྤྱི་ཚོགས་དྲ་ལམ་གྱི་དུས་རབས་དེ་འདྲ་ཅིག་འཁེལ་བསྡད་ཡོད་རེད། ད་བོད་ཀྱི་ཅིག་བོད་དོན་ལས་འགུལ་སྤེལ་ཕྱོགས་དེ་ཡང་ཅིག་དུས་དང་བསྟུན་ནས་འགྱུར་བ་འགྲོ་དགོས་ཡ་དང་ཡང་ན་ཅིག་ཡར་རྒྱས་གཏོང་དགོས་ཡ་དེ་འདྲ་ཁྱེད་རང་ག་རེ་གཟིགས་ཀྱི་འདུག་རེད། ད་ད་ལྟ་ང་ཚོ་དྲ་རྒྱ་བརྒྱུད་ལམ་ནས་ད་ཅིག་ཚོགས་འདུ་འཚོགས་ཡ་ད་འདི་འདྲའི་གི་ལས་ཀ་ད་མང་པོ་ཅིག་ཡོང་གི་ཡོད་རེད། ད་དྲ་རྒྱ་བརྒྱུད་ལམ་ད་མི་སྒེར་སོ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 ་ལ་ཁྱབ་བསྒྲགས་བྱེད་ས་ད་ནི་གི་དེ་འདྲའི་ཡོད་རེད་བ། ཨ་ནི་དེ་འདྲའི་གི་གནས་སྟངས་ཚང་མ་གི་ཐོག་ནས་ནི་ང་ཚོ་དེ་ཚོ་བེད་སྤྱོད་བཏང་སྟངས་ཅིག་རེད་བསམ་གི་འདུག་ཡིན་ན་ད་ནི་གི་ད་ང་ཚོ་འདི་བེད་སྤྱོད་ལོག་པ་འདྲ་འདྲ་བོ་བཏང་ནས་ང་རང་ཚོ་ནང་ཁ་ར་མ་འཆམ་པ་ད་ནི་གི་དཀའ་ངལ་འཕྲད་ཡ་འདྲ་བོ་ལ་བེད་སྤྱོད་བཏང་ཡིན་ན་དེ་ཕངས་པོ་རེད་བསམ་གི་འདུག་དེ་བྱེད་དུས་ཙམ་པ་ནི་གི་ང་ཚོ་རྒྱ་ནག་གཞུང་གི་ད་དམིགས་ཡུལ་འདྲ་འདྲ་བོ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དང་པོ་དེ་ཁོང་ཚོས་རྙོག་དྲ་ཟིག་བཟོ་ཡ་ལ་བསམ་བློ་བཏང་། གལ་སྲིད་རྙོག་དྲ་ཅིག་བཟོ་ཐུབ་སོང་བ་ཡིན་ན་དེའི་རྙོག་དྲ་དེ་ཆེ་རུ་བཏང་ཡ། གལ་སྲིད་ཆེ་རུ་བཏང་མ་ཐུབ་ན་དེ་རྒྱུན་མཐུད་ཡ་ལ་བསམ་བློ་བཏང་གི་ཡོད་རེད་བ། དེ་ཡིན་པ་སོང་ཙང་ང་ཚོས་ཐབས་བརྒྱ་ཇུས་སྟོང་གི་ང་ཚོའི་ནང་ཁུལ་གི་རྙོག་དྲ་དེ་ཚོ་ལ་ནང་ཁུལ་ནས་སངས་ཡ་ད་ནི་གི་ནང་ཁུལ་ནས་ཅིག་དངོས་གནས་རྙོག་དྲ་དེ་ལོ་ནས་ལོ་མཐུད་འདུག་མ་དགོས་ཡ་ཅིག་དགོངས་པ་བཞེས་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་བསྟན་པ་དར་རྒྱས་ལགས་ནས་ད་ཁྱེད་རང་གི་མི་ཚེ་གི་མྱོང་ཚོར་རེད། ཨ་ནི་བོད་ནང་ལ་ད་བཙོན་འཇུག་འོག་ལ་ཚུད་པའི་གི་ད་མི་ཚེ་གི་བརྒྱུད་རིམ་དང་དེ་ནི་དེང་སང་བོད་ནང་ལ་ཆབ་སྲིད་བཙོན་པ་དེ་ཚོའི་གི་གནས་སྟངས་དེ་ཚོའི་སྐོར་ནས་ངོ་སྤྲོད་ལྷུག་པོ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། བཀའ་དྲིན་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བ་ཐུགས་རྗེ་གནང་།